མཐའ་མ་དེ་ངས་སོ་ཕ་ཉོས་ཚར་ཡིན། ད་ང་སྙིང་རྗེ་མོ་དེ་མཐོང་སོང་ར། ཁྱེད་རང་ཚོ་སྙིང་རྗེ་མོ་འདུག་མི་འདུག་ཁྱེད་རང་ཚོ་གི་གདམ་ག་དེ་ང་ལ་ཀོ་མེན་ཊི་ནང་བྲིས་རོགས་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། Good morning. ཞོགས་པ་བདེ་ལེགས་ཚང་མ་ལོ། ཞོགས་པ་སྔ་པོ་ལངས་ན་ཨ་ནི་ཆུ་ཕོར་པ་གང་འཐུང་ན་གཟུགས་པོ་འཕྲོད་བསྟེན་ལ་ཡག་པོ་ཡོད་རེད། ཨ་ནི་དེ་ཆུ་ཞིག་འཐུང་ར། ཆུ་ལོག་སླེབས་ད་ར། མེ་ཏོག་དཔེ་ཡག་པོ་ཤར་ཤག་དེར་ང་ཚོ་གཅིག་ལ་འགྲོ་ཡིན་བྱས་ཙང་ད་ལྟ་གྲ་སྒྲིག་བྱས་བསྡད་ཡིན་པ། དེ་རིང་ང་གོས་ལོག་ནག་པོ་ནག་པོ་ཤར་ཤག་པཱ་ལགས་ཀྱི་ཚར་ཤག་ཨ་མ་གི་ཚར་འདུག་ཨ་མ་ཚར་སོང་། ཚར་སོང་ཚར་སོང་། འགྲོ་རེ་ཤེས་རེད། པཱ་ལགས་ག་རེ་ཟེར་ཡོད་ད། འགྲོ་འགྲོ་ད། ཡོད་ད་ད། ཨི་ཀི་ཡ། Oh my god. གད་མོ་ཡིན་ཚར་སོང་། Look. ནག་པོ་ནག་པོ་ཞིག་ཡིན། ད་ང་ཚོ་ཕྱི་ལོགས་ཐོན་ཚར་ཡིན་པ། དེ་རིང་ངས་ལས་ཀ་ག་རེ་བྱས་ཡིན་ཁྱོད་ཚོ་ལབ་མེད་ར། ཨ་ནི་ཁྱོད་ཚོ་ལྟད་མོ་ལོ་ཅིག་གཟིགས་དང་ཚང་མ་ཧ་གོ་རེད། པཱ་ལགས་གྲང་མོ་འདུག་ཨ་འདི་ནི་ཁ་ཅིག་གྱོན་ངེས་ནི། མགོ་ན་སོ་སོ་ནང་གི་ལ། ཨ་མ་ཨ་ཅག་ཨ་རེ། པཱ་ལགས་ན་སོ་སོ་ལ་ས་ཁ་ལ་ས་ཧ་ད། ན་ས་ན་ས་ལོང་གི་ལ་ས། ཏིག་ཏེ་ན། སོ། ང་ཚོ་གོན་པ་གྱོན་ལེན་པ་ཡིན་ནས། ཡིན་ནས་ཚེ་གོན་པ་གྱོན་ལེན་ཡ། དེ་ལས། ད་ང་ཚོ་ལས་འགྲོ་ཡོད་ནི་ཕར་ཚུར་རེད། ད་དེ་ནས་ཚང་མ་ཡ་ཟ་ཏུ་གེ་ཤི་ཏེ། འདི་ར། དེ་ཟ་ཏུ། དེ་རིང་ཌེ་ཊིང་ལ་ན། ཕ་མ་གཉིས་མཉམ་དུ་རེད་ཤག་སྐྱིད་པོ་དཔེ་འདུག་ད་དེ་ལ་ཇ་འཐུང་ས་ཀ་ཧྥེ་སྙིང་རྗེ་མོ་ཞིག་འདུག་སྟེ། ད་དེ་ལ་ང་ཚོ་ཉི་མ་འདི་གི་རེད་ད་ར། ད་ཡ་དབྱར་ཁ་ལ་ཡག་པོ་གོང་ཁ་གྲང་མོ་དང་། ཨེ་དེ། ང་ཚོ་ཞོགས་ཀས་ནི་འཇའ་ཡི་ལ་ས། ཨི་ཀི་ཡ་ལ་འཇའ་རེད། དེ་རྒྱལ་ལེ་སོ། ཨུফ། ཝི་ཁོང་པ་ཡོད་ཀྱི། ཨ་ཧེ་ཨ་མ་དང་པ་ལ་དེ། རྒྱལ་ལེ་སོ་ཆེ། ད་ང་ཚོ་ལས་ཀ་ཅིག་ཡོད་ལ་ས་དེ་ལས་སོ་དེ་ལ། དེ་རིང་ང་ལས་ཀ་ཅིག་ཡོད་ལ་ས། དེ་ལས་ཀ་དེ་ས་ཆ་དེ་ལས་ར། ང་ཨི་ཀི་ཡ་ནང་དེ་རིང་དེ་ཉོ་བ་ལས་སོ་ཕ་ཉོ་བ་ལས་ཡིན། ནི་སོ་ཕ་དཔེ་མང་པོ་འདུག་ར། ག་འདི་ཉོ་ཧ་མི་འདུག་གདམ་ཀ་ཡོད་མང་པོ་འདུག་ར། ཨ་ནི་པཱ་ལགས་མ་སྐད་ཆ་དྲིས་ན་ཁྱོད་རང་ག་རེ་དགོས་ན་གདམ་ལས། ང་དེ་བཟོ་ལྟ་དེ་སྙིང་རྗེ་མོ་མཐོང་སོང་། ང་ཡིན་ན་ཅི་ད། ཨ་ནི་འདི་ག་རེ། དྲུག་ཕ་གསུམ་མ་གསུམ་མི་རྒྱུ་དགོས་ཡོད། ཨ་ནི་པཱ་ལགས་འདི་དགའ་བོ་བྱུང་ཤག་ར། ཨ་ནི་ཚོན་མདོག་ད་ཡིན་ཚོན་མདོག་ང་རང་དགོས་རྒྱུ་དེ་རང་མ་སུ་ཡིན་ནི། དགོས་རྒྱུ་གཉིས་པ་དེ་ར། ཨ་ནི་ངའི་ཚོན་མདོག་གྷི་རེ་ཀ་ལར་ཉོས་ར། Grey Duck། Grey Duck ལ་ཨ་ནི་ཨིན་སྐད་ཐོག་ནས་ག་རེ་ཞུ་གི་ཡོད་ན་ཚང་མ་ལོ་སྐུ་མཁྱེན་ཀོ་མེན་ཊི་ནང་བྲིས་རོགས་བྱེད། དེ་ནང་བཞིན་པཱ་ལགས་ཀྱི་སོ་ཕ་དེ་དཔེ་དགའ་ཤག་ང་ཚོ་དང་པོ་ཐག་ཆོད་ལ། དེ་ནི་སོ་ཕ་དེ་ཐག་གཅོད་ནི་ཉོས་རེད། ད་ཨ་ནི་ད་ཉོས་ཚར་ཡིན་དེ་ད། ཨ་ནི་པེ་ཤ་སྤྲད་ཚང་མ་བྱས་ཚར་ཡིན། ཨ་ནི་དེ་ནི་མ་ད་ག་སྟེ་མ་ད་ག་སྤྲད་ང་ཚོ་ར། དེ་ནི་ལས་ཀ་གྲུབ་སོང་དེ་རིང་ག་ཅིག་གི། ནི་ཡ་ཨ་ནི་དེ་ད་ད་དུང་ལྟད་མོ་མང་པོ་འདུག་ཚང་མ་ལོ་ལོ་ལོ་བཞིན་གཟིགས་རོགས་གནང་། པཱ་ལགས་ཁྱོད་ཞིམ་པོ་དཔེ་ཡོད་ས། མེད་ཨེ། མེད། ཡིན་གཅིག་པཱ་ལགས་མེད་ཟེར་ཡིན་རེད་ཟེར། བུ་ཏོག་ཀོང་ཡིན་བུ་ཏོག་ཨ་ལས། དེ་ཨ་མ་ན་ད་དེ་ཤི། འདི་འདི་ཇོ་ཚང་ག་ཨ་འདི་སུ་ཏྲ་པི་ཅེ་མ་ཁེ། ཅ་ལ། འདི་ཅ་ལ་རེད་དོ། ས་འདི་མ་ན་ཀ་དེ་ལ་སོང་འདི་ཏུང་འདི་ཀ། གམ་ཡ་ཨ་འདི། ཨ་མ་ཨ་མ། པཱ་ལགས་ཁ་ལག་ཟ་ཟེར། ཕ་གི་ལ་མོ་ཁ་ལག་ཟ་སྙིང་རྗེ་མོ་ཟེར་འདྲ། ན་མེ་ཐུ་ན་ཀྲུའུ་ཞེ་ས་རེད་ལ། ཏུང་ཟ་རོ་ཞིག་འདུག་འོ་ན། རེད་ངན་པ་རེད་འདི་ཨ་མ། འདི་ཡོད་ས་ནི་པར་ལ་པར་ལེན་ན་ཅན། ཡོད་ལ་ནི་ནོར་དེ་ཡོད། འདི་ད་ཆི་ཀོ་དེ། ཐུ་ཏོ་ཏོ་ནི་ཁོར་ཆུ་རེད། ཡང་རེད་ས། ཨ་མ་ངས་ག་རེ་བསམ་གོ་ལ་བས། བག་ལེབ་བཟོ་ས་བག་ལེབ་ལོགས་ཀ་ཚལ་གཏུབ་ས་ལོགས་ཀ་ཤ་གཏུབ་ས་ལོགས་ཀ་འདི་བཟོ་དགོས་བསམ། དེ་ཁེ་ཅག་མི་ན་ཡོད་བཞག་ཡོད་དེ་སི་དྲིན་དེ་འགོ་བཟོ་ཤེས་ཡོད། ཨ་ནི་ག་ཆེ་ཡོད་ནི། ཡག་པོ་འདུག་པཱ་ལགས། བག་ལེབ་བཟོ་ས་ལེ་ལེ་རེད། ལེ་ལེ་རེད་འགའ། ཅུ་གི་ཅུ་གི་ད་ཁུ་སུ་དེ་ཅུ་གི་ལེ་ལེ་ཆགས་ཚར་ད། ཨ་མ་ཡི་འདི་ལེ་ལེ་རེད་འདུག་ལ་ཟེར་པཱ་ལགས་ཀྱིས། ཧ་ཧ་ལ་འགྲོ་ས། ག་ཆེ་ཉོ་ནི། ཨ་ཡ། ཆ་སོ། ཉོ་ཉོ་ན་མ་ལེན། པཱ་ལགས་དགའ་མ་ཟེར་ནི། ཉོས་མེད། འོ་ནི། ནི་འདི་ར་གཅིག་པ་རེད། ག་ཤེད་མི་འདི་ཅོག་ཅོ་འདི་ནི་ཤོག་ཡིན་ཁ། གང་ཚེ་ཨོ་17 17 18ནི་ཡ་13བཟོས་ཤག་འདི་ང་ཚོ་བག་ལེབ་བཟོ་ས་ནོ། ཡ་བག་ལེབ། ཚེར་མ་ལྟ་ས་ནོ་དེ་ནི་མ་ཡིན་བཟོ་ཨ་ནི། འོ་འདི་ལེ། འདི་ཡོད་ས། ཡ་མ། ད། ལ་ག་ཆ་ས། ཡིན་ན་གི་ཅི་འགའ། ཨ་མ་ང་གཉིས་སྐོར་ར་ཡོད་རྐྱེན་འདི་ར་པཱ་ལགས་མི་འདུག་ར་གཅིག་ད་པཱ་ལགས་བསྡད་བསྡད་བསྡད་ཤི་དཀའ་ལས་འོ་ར་ཁ་ནི། སྤྱིར་བཏང་པཱ་ལགས་ཞེ་དྲག་ཞེ་དྲག་འགྲོ་མ་རེད་ཡ། ཨ་ནི་ཚང་མ་ལོ་མཁྱེན་ས་རེད། ཨ་ནི་བུ་མོ་ཚོ་མང་པོ་འདུག་ད། ཉོབ་ཅིག་ཡ་ད་ཁ་ཁ་ས། བུ་ཚོ་ཞེ་དྲག་འགྲོ་མ་ད་ནི་པཱ་ལགས་དཀའ་ལས་ཁ་ཞེ་དྲག་དེ་ཕྱིར་ང་ཚོ་ད་ནི་ཇ་འཐུང་པ། ཇ་འཐུང་ལོ་ལོ་ཕྱིན་ཏེ། Croissants. ཨ་མ་འདི་སེམས་པས་ཁ་རེ་ནང་ལོ། ནང་ལོ་ལ་ཆ་ཤ་དང་འདི་རེད་ད། ག་ས་ར། ང་ཚོ་ཚང་མ་ཉོས་ཚར་པ་ད་ཉོས་ནི་ནི་པེ་ཤ་སྤྲད་ཚང་མ་བྱས་པ་ཨ་མ་ང་གཉིས་ཀྱིས། ཨ་ནི་དེ་ཚ་སེམས་ཁ་འགྲོ་འོ་བསམ་སི་ར། གཅིག་ལྟ་ཡིན་ད་པཱ་ལགས་མི་འདུག་ཡ། ག་སྤྲད་ན་བསམ་སི་ད། ཨོའི་པཱ་ལགས་དེ་ཚ་སེམས་ཁ་འགྲོ་ཞིག་དེ། པཱ་ལགས་དེ་བའི་ལྕམ་མོ་རེད་ཡ། ཨ་ནི་དེ་ཚ་ད་ད་དེ་ཚ་སྐྱིད་པོ་བྱས་སེམས་ཤག་ད་ང་ཚོ་ཁ་ལག་ཚང་མ་འདི་ཕྱིན་པ་ཉོས་ཚར་ཚང་མ་བྱས་ཟིན། པཱ་ལགས་ཨ་ནི་དེ་ཟ་ཡ་འགོ་ཚུགས་ཚར་ཤག་པཱ་ལགས་གྲོགས་པོ་དོ་ཡིན་ཟེར། ད་ད་ཨ་ནི་ས་ཆ་དེ་ཅིག་སྟོན་དགོས་ར། ཨ་ནི་ས་ཆ་ཡག་པོ་དཔེ་འདུག་ང་ཚོ་ག་ཞིག་བསྡད་ས་དེ་རེད། ཨ་ནི་བིའུ། བིའུ་ལ་བོད་པ་ཐོག་ནས་ག་རེ་ཞུ་གི་ན། ཨ་མ་དེ། ད་ད། ཁྱེད་རང་མགོ་ལ་རྒྱུ་དེ། དེ་ངམ་པ་དེ་འདུག་དེ། འདི་ཚང་མ་ཚོགས་སུ་ཡ། ད་ང་ཚོ་ད་ ཡུ་ད་ག་འདྲ་རུ་དེ། ཨོ་ཨེ་ཀི་ཡ། ཀ་ན་ཧེ་ས་ཏུང་ན་སུ་རི། ནི་ཛར་པོ་ཀ། ཝའོ། ཨ་མ་ནེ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 ། པར་འདི་རེད་ད། ད་ང་ཚོ་ཨེ་ཀི་ཡ། ཚར་རེ་ཡིན་ཚར། མི་ཨེ་ཀི་ཡ་ཅིག་གི་ད་ལས་ཀ་ཚར་སོང་ད། དེ་རིང་ང་ཚོ་གཅིག་སྐོར་གྱི་གཅིག་སྐོར་གྱི་རྒྱག་ཡོད་ར། དེ་རིང་ངས་བརྙན་ཐུང་ནང་ལོགས་ལ་འདུག་སེ་ཚང་མ་བཏོན་ཡོད། ཚང་མ་ལོ་སྙིང་པོ་གནང་གོ། ཅ་ལག་ཡག་པོ་དཔེ་རག་སོང་། དགའ་སྐྱོ་ཚང་མ་རག་སོང་ར། བར་ལམ་ལ་ང་ཚོ་འཛོམས་འགྲོ་ཆེ་ཨ་ཡོད་ཡག་པོ་རག་སོང་། དཔེ་དགའ་སོང་ར། ཨ་ནི་དེ་རིང་བརྙན་ཐུང་འདི་ཁྱོད་རང་ཚོ་སྙིང་པོ་གནང་ཡོད་ར་ཡོད། ཚང་མ་ལོ་ཚེ་རིང་། ཚང་མ་ཚར་སོང་། ནི་པཱ་ལགས་དང་ཨ་མ་གཉིས་ནང་ལ་སྤོ་བ་འདུག་སེ་ལོག་ཡ་རེད། ང་ཚོ་གདན་གྱི་ཉོས་ཚར་ཡིན། ཅ་ལག་དེ་ཚོ་ཨ་ནི་རྗེས་མ་བདུན་ཕྲག་ལ་འདུག་སེ་ཡོང་གི་ལ། ནི་ཁོ་ཚོས་ཀྱི་ཁྱོད་རང་ལ་ཁ་པར་ནང་འདུག་སེ་འབྲེལ་བ་བྱེད་དགོས་ལ། ཨ་ནི་འོན་ཏེ་རྗེས་མ་བདུན་ཕྲག་ག་དུས་ཡོང་གི་མེད་ཁོ་རང་ཚོ་གིས་ལབ་ཀྱི་རེད་ར། ཨ་ནི་ད་ལྟ་འདུག་སེ་ནི་མོ་ཊ་སྒུག་བྱས་པཱ་ལགས་མ་གཉིས་ལ་སྐྱེལ་ག་ལ་ཡིན་པ། དེ་ཡིན་ད་པཱ་ལགས་མ་ཁ་ལོ་ཡོད་ཁ་ཤས་སྐོར་ར་རྒྱག་རྒྱག་རྒྱག་ཨ་མ་ད་སྐྱིད་པོ་བྱུང་ད་པཱ་ལགས་དཀའ་ལས་ཁག་འདུག་སྙིང་རྗེ། ང་ནི་མོ་ཊ་སྒུག་བྱས་ང་ཚོ་བསྡད་ཡིན་པ། པཱ་ལགས་མ་གཉིས་འགྲོ་སོང་ནང་ལ། ད་ང་ལས་ཀ་བྲེལ་ཡིན། ནི་པཱ་ལགས་མ་གཉིས་ཕར་སྐྱེལ་དེ་ནི་ཕར་འདུག་སེ་ང་མོ་ཊ་ལེན་བྱས་ལས་ཀ་བྲེལ་ཡིན། ཚང་མ་ལོ་ཚེ་རིང་། རྗེས་མ་བརྙན་ཐུང་མཇལ་ཡོང་།